སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་14དང་ཕྱི་ལོ་2022ལོའི་ཟླ་བ་3པའི་ཚེས་17རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་ཚེ་དབང་ནོར་བུ་ལགས་ཀྱི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་མེད་པའི་གནས་ཚུལ་ཐོན་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་བཞི་པའི་སྐོར། དབྱིན་ཡུལ་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་སྲུང་བརྩི་ཞུས་པའི་སྐོར། ཀུ་ལུ་མ་ན་ལི་ས་གནས་སུ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ནང་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་བ་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱི་སྐོར་ལ་གནས་ཚུལ་ཁ་སྣོན་ཞིག་འབྱོར་གསལ་ལ། འདི་ལོ་སྤྱི་ཟླ་3པའི་ཚེས་2ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་གཞས་པ་ཚེ་དབང་ནོར་བུ་ལགས་ཀྱི་ནང་མིར་དམ་པ་ཁོང་འདས་གྲོངས་སུ་གྱུར་ཟིན་པའི་གནས་ཚུལ་འགྲེལ་བརྗོད་བྱས་ཡོད་པ་ལས། དམ་པ་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་མེད་པ་རེད་འདུག་དེང་དུས་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་འདི་ལོ་སྤྱི་ཟླ་2པའི་ཚེས་25ཉིན་ལ་བོད་ཀྱི་རྒྱལ་ས་ལྷ་ས་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་བ་དང་། ཉིན་ཤས་རྗེས་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཕྱིར་བསྒྲགས་བྱུང་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཆེ་བའི་རྐྱེན་གྱིས་གནས་ཚུལ་དུས་ཐོག་ཏུ་འབྱོར་རྒྱུ་དཀའ་བ་མ་ཟད། གནས་ཚུལ་ཞིབ་ཕྲ་ཤེས་རྟོགས་མེད་པའི་གནས་སྟངས་ཆགས་ཡོད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་བཞི་པའི་ཐོག་མུ་མཐུད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2020ནས་2021ལོའི་ལོ་འཁོར་ལས་བསྡོམས་ཐོག་ལ་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་དང་ནང་བཞིན་ཁྲིམས་བཟོའི་ལས་དོན་ཁག་ཅིག་གནང་ཡོད་པ་རེད། དོན་ཚན་དྲུག་པའི་ཐོག་ལ་བརྗོད་པ་རྙིང་པ། འདི་སྤྱི་མོས་ཀྱིས་གཏན་འབེབས་ཞུ་བ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱིས་གཏན་འབེབས་ཞུས་པ་ཡིན། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཆེད་འོས་ཆོས་ཚང་བའི་འོས་མི་འདེམས་སྒྲུག་ཐུབ་མེད་པའི་སྐོར་འདེམས་སྒྲུག་ཚོགས་ཆུང་གི་ཡིག་ཆུང་ཡང་སྒྲོག་སྦྱང་གནང་སོང་། ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་ཡིག་ཆུང་དེ་མར་དང་པོ་སྙན་སེང་ཞུ་ཡ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་དང་པོའི་དགོངས་དོན། དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་ཕྱི་ལོ་2021ཟླ་བ་11པའི་ཚེས་2། ཕྱི་ལོ་2021ཟླ་བ་11པའི་ཚེས་2འཁོད། ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་ཚོགས་མིར་གཤམ་གསལ་མིང་རྟགས་ཅན་གསུམ་ལ་བསྐོ་གཞག་དང་། ཚོགས་ཆུང་གི་བྱེད་སྒོ་ལམ་སྟོན་གྱི་ངོ་བཤུས་བཅས་གནང་དོན་བཞིན། དངོས་དང་དྲ་ཐོག་བཅས་སུ་གོ་བསྡུར་དང་ཁྲིམས་ཞིབ་པ་ཆེ་བའི་འོས་མིའི་ཆེད་ཐབས་ཤེས་ཡོད་དགུ་ཞུས་ཀྱང་། བཅའ་ཁྲིམས་དོན་ཚན་63པའི་དང་པོ་དང་གཉིས་པ་གཉིས་སུ་གསལ་བའི་འོས་ཆོས་ཡོངས་སུ་ཚང་བའི་འོས་མིའི་མཚན་གཞུང་ཞིག་འབུལ་ཐུབ་པའི་ཐབས་ཤེས་ཐུབ་མ་སོང་བའི་སྙན་ཐོར། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་ཐུན་མོང་ནས་ཕྱི་ལོ་2022ཟླ་བ་2པའི་གི་ཚེས་24ལ། ཚོགས་ཆུང་གི་ཚོགས་མི་དང་པོ་ཁྲིམས་ཞིབ་པ་ཆེ་བ་ཟུར་པ་བློ་བཟང་དར་རྒྱས་ལགས། གཉིས་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས། གསུམ་པ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས། དེ་འདྲའི་གཞུང་ཞབས་བསྟེན་ཏེ་ང་ཚོ་ཐོག་མའི་གི་ཚོགས་ཆུང་བསྐོ་གཞག་ཞུ་བ་གཞིར་བཟུང་གིས་ད་ཕ་གིའི་བཅའ་ཁྲིམས་དོན་ཚན་63གྱི་ནང་གསེས་ཀྱི་ད་དང་པོ་དང་ལྷག་པར་དུ་གཉིས་པའི་དགོངས་དོན་གྱི་ནང་གསེས་ག་པ་གི་འབྲེལ་བ་ཆགས་དགོས་རེད། དེ་འོས་ཆོས་ཚང་བའི་གི་ད་འོས་མི་དེ་རག་གི་མི་འདུག་ཟེར་ནས། འདི་ནི་དེ་གསལ་པོ་བྱུང་ཟིན་པ་རེད། དེ་དེའི་རྗེས་འབྲེལ་གྱི་ཨ་ནི་སྤྱི་འཐུས་རྒྱུན་ལས་མཉམ་དུ་གོ་བསྡུར་བྱས་ནས་ཨ་ནི་ང་ཚོ་སྔོན་རྩིས་གྲོས་ཚོགས་སྐབས་སུ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་ཡ་ལ་ང་ཚོ་ཕར་ཚུར་གོ་བསྡུར་ཞུ་གི་ཡིན་ཟེར་ནས་དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་ཡིན། སང་ཉིན་སྔ་དྲོ་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་ཀྱི་གསུང་ཆོས་སྩལ་གྲུབ་མཚམས། སྔ་དྲོ་ཆུ་ཚོད་11དང་ཕྱེད་ཀའི་ཐོག་ལ་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་ལྔ་པ་དེ་དབུ་འཛུགས་གནང་རྒྱུ་རེད་འདུག་ཁ་སང་རེས་གཟའ་ལྷག་པའི་ཉིན་ལ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་ཝེསྟ་མིན་སི་ཊར་ཨ་བྷེ་དུ་ཉེས་མེད་རྐྱེན་འདས་སུ་གྱུར་བ་རྣམས་ལ་ལོ་འཁོར་མེ་ཏོག་གི་ཕྲེང་བ་འབུལ་བའི་མཛད་སྒོ་འཚོགས་ཏེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་63པ་དེ་སྲུང་བརྩི་ཞུས་འདུག་ ལས་རིམ་དེ་བཞིན་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཡུལ་བོད་དོན་ཚོགས་པ་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། སྐབས་དེར་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལབ་ཊོན་མཆོག་གིས། རྒྱ་ནག་གཞུང་གིས་ཕྱི་ལོ་1959་ནས་བཟུང་བོད་ས་བཙན་བཟུང་བྱས་པར་བོད་མི་མང་པོའི་ཚེ་སྲོག་ཤོར་ཡོད་ཅེས་དང་། སྐུ་ཞབས་ཁོང་གིས་བོད་དང་ཡུཀ་རེན། ཡུ་གུར། ཧོང་ཀོང་བཅས་ཀྱི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག། མཛད་སྒོའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཀེ་རི་མེ་ཀར་ཐི་མཆོག་དང་མི་ཉག་རིན་པོ་ཆེ་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཝི་རེན་དྲ་ཤར་མ་མཆོག། གྲོས་ཚོགས་འཐུས་མི་ལོར་ཨེལ་ཊོན་མཆོག། གྲོས་ཚོགས་འཐུས་མི་ན་ཝིན་དུ་མི་ཤྲ་མཆོག། གཞན་ཡང་དབྱིན་ཡུལ་སྐུ་ཚབ་དོན་ཁང་གི་ལས་བྱེད་དང་བོད་རང་དབང་ཚོགས་པ། དབྱིན་ཡུལ་ཁུལ་གྱི་བོད་རིགས་ཚོགས་པའི་སྐུ་ཚབ་བཅས་ལྷན་ཞུགས་གནང་འདུག། ཁ་སང་ཕྱི་ཚེས་16་རེས་གཟའ་ལྷག་པའི་ཉིན་ཀུ་ལུ་མ་ན་ལི་ས་གནས་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག། རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱིས་ས་གནས་མང་ཚོགས་ལ་དབུ་མའི་ལམ་གྱི་རྒྱབ་ལྗོངས་དང་ད་ལྟའི་གནས་བབ། བྱུང་རིམ་བཅས་ཀྱི་སྐོར་ལ་གོ་རྟོགས་སྤེལ་འདུག། ལས་རིམ་དེའི་ཐོག་ལ་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་དང་ནང་བཞིན་ས་གནས་བོད་མི་བཅས་ཁྱོན་མི་གྲངས་100་ཙམ་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།